ཨོ་ཡ། ད་ལེ་ཚན་གཉིས་པ་དེ་ཤིན་ཏུ་ལྐོག་གྱུར་སྐོར་ལ་དཔྱད་པ་ཕྲན་བུ་བྱེད་ཡ་དེ་རེད། ད་ཤིན་ཏུ་ལྐོག་གྱུར་ཟེར་ཡ་དེ་རྩ་བའི་ཆ་ནས་ནང་པ་སངས་རྒྱས་པའི་བཞེད་མཚམས་ལ་དུམ་བུ་གསུམ། མངོན་གྱུར་རིགས་གཅིག་དང་། ཅུང་ཟད་ལྐོག་གྱུར་རིགས། ཤིན་ཏུ་ལྐོག་གྱུར་རིགས་དེ་ཚན་པ་གསུམ་དགོས་པ་རེད། ཚད་མ་རྣམས་ཀྱི་བཞེད་མཚམས་ལ་ཟེར་དགོས་རེད་པ། མངོན་སུམ་ཚད་མས་རྟོགས་པར་བྱ་བ་དེ་ལ་ད་མངོན་སུམ་གྱི་རིགས། དངོས་སྟོབས་རྗེས་དཔག་ཚད་མར་སོང་བའི་རྗེས་རིགས་དེ་ལ། ཅུང་ཟད་ལྐོག་གྱུར། ཅུང་ཟད་ལྐོག་གྱུར་ཟེར་ཀྱང་དེ་བརྒྱ་ཆ་100། ཆ་ཚང་ལྐོག་གྱུར་མ་ཡིན་པ། བརྒྱ་ཆ་50་ཙམ་ལྐོག་གྱུར་བཟོ་འདྲ་ཅིག་རེད་སོང་ན། ཅུང་ཟད་ལྐོག་གྱུར་ཟེར། གང་ལྟར་སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་ཆོས་རྟོགས་པ་དེ་ཡི་ཚེ་ན། ནར་ད་རང་ཉིད་ལྐོག་གྱུར་དུ་སོང་བའི་གང་ཟག་དེ་གིས་ཐོག་མར་རྟོགས་བྱུང་དུས་རྟགས་ལ་བརྟེན་ནས་ངེས་པར་རྟོགས་དགོས་ཡ་འདྲ་ཅིག། ད་ཤིན་ཏུ་ལྐོག་གྱུར་ཟེར་ད་ཧ་ཅང་གི་ད་ལྐོག་གྱུར་ཟེར། ད་དེ་རྟོགས་པ་ཟེར་བ་ལ། གནས་སྟངས་ཇི་བཞིན་ཧ་གོ་མཁན། ཤིན་ཏུ་ལྐོག་གྱུར་གྱི་ད་བཞག་ས་རང་གི་གསང་བ་རྟོགས་པའི་གང་ཟག་གིས་ལུང་ཚད་མ་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཟེར་བ་དུས་ཅི་ནས་བཤད་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲ་ལུང་ཚད་མ་ལ་བརྟེན་ནས་རྟོགས་དགོས་པ་ཡིན་ན། ལུང་རྟགས་སུ་གོ་ནས་བསྒྲུབ་བྱ་ག་རེ་ཅིག་སྒྲུབ་དགོས་རེད་ཟེར་བྱུང་དུས། རྩ་བའི་གི་ཆ་ནས་རྗོད་བྱེད་ཀྱི་སྒྲ་གང་ག་ལོག་དེ་རང་གི་ཞེན་པའི་བརྗོད་བྱར་སྒྲུབ་པར་བྱེད་པའི་གི་གཏན་ཚིགས་གལ་ཆགས་ཡོད་མ་རེད། རེ་བ་འདྲ་ན་དངོས་དང་ལྷན་ཅིག་ཏུ། མེད་ན་མི་འབྱུང་ཉིད་མེད་ཕྱིར། དེ་ལས་དོན་འབྲེལ་མ་ཡིན་ཟེར་བྱུང་དུས། མེད་ན་མི་འབྱུང་གི་འབྲེལ་བ་ཉིད་མེད་སོང་ཙང་། རྟགས་ཆོས་ཀྱི་འབྲེལ་བ། འབྲེལ་བ་སྐད་ལྷག་གི་མི་འདུག་སྟེ། རྗོད་བྱེད་ཀྱི་སྒྲ་ནི་རང་གི་བརྗོད་བྱ་ཞེན་པར་བརྗོད་བྱ་སྒྲུབ་བྱེད་ཀྱི་གཏན་ཚིགས་འགྲོ་གི་མ་རེད་གསུངས་པ་རེད། ད་འོ་ན། ད་ཤིན་ཏུ་ལྐོག་གྱུར་དེ་རྟོགས་པར་བྱེད་པའི་ཐབས་དེ་ག་འདྲ་རེད་ཟེར་བྱུང་དུས་རེད་པ། ད་སངས་རྒྱས་པའི་ལུང་ཟེར། དེ་འདྲ་ཅིག་མཁས་པ་འགའ་རེ་གིས་བཤད་ཡོད་རེད། གང་ལྟར་སངས་རྒྱས་པ་ལུང་ཡིན་ཀྱང་རུང་མིན་ཀྱང་རུང་། ད་ཤིན་ཏུ་ལྐོག་གྱུར་གྱི་ངོ་གདོང་ག་རེ་ཡིན་དེ། ཆ་ཚང་བསྟན་ཐུབ་མཁན། ཕྲ་མོ་རྣམ་གཞག་ཇི་མ་ཇི་བཞིན་བསྟན་ཐུབ་མཁན། དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཡིད་ཆེས་ཚུལ་ནི་མི་སླུ་བ། ཅི་ལ་རྗེས་སུ་དཔོག་པ་ཡིན་ཟེར། ཚད་མ་ཀུན་བཏུས་ནས་གསུངས་པ་དེ་གི་རྩ་བའི་གི་ཆ་ནས་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་བྱུང་དུས་རེད་པ། ད་ཅི་བསམ་གྱིས་དག་པའི་ལུང་། དེ་ད་བཞག་ས་གནས་དང་པོ་ཉིད་བསྟན་པའི་གི་སངས་རྒྱས་ཀྱི་གསུང་རབ་དང་ཚུལ་མཚུངས་པ་ཅི་ལས། རང་གི་ད་ལྐོག་གྱུར་སོང་ས་ཟེར་དགོས་རེད་པ། རྟོག་པ་དེ་ཚོ་གི་ལྐོག་གྱུར་སོང་སར་གྱི་ཞེན་ཁོག་ཡོད་དེ་དང་། རྗོད་བྱེད་ཀྱི་སྒྲ་དེ་གི་ད་བརྗོད་བྱར་ལྐོག་གྱུར་དེ་ད་བསྟན་གྱི་ཡོད་རེད་ཟེར་བ་རེད། དེ་འདྲའི་བྱས་ནས་ཧ་གོ་དགོས་ཀྱི་རེད་ཟེར། འོ་དེ་ཚོ་བྱས་ནས་ལབ་ཡོད་རེད་པ། དེ་ཡང་དེ་ད་གང་ལྟར་བརྟག་དགོས་ཀྱང་དེ། ཚུལ་ཁྲིམས་བསྲུང་བ་ལས་སླར་སྐྱེ་བ་བསྟན་པ། ད་སྟོན་པ་སངས་རྒྱས་ཀྱི་གསུང་ཆོས་ཅན། རང་གི་གཏན་ཚིགས་དོན་ལ་མི་སླུ་སྟེ། ཅི་བསམ་གྱིས་དག་པའི་ལུང་ཡིན་པའི་ཕྱིར། དཔེར་ན་བདེན་བཞི་སྟོན་པའི་གསུང་རབ་བཞིན། འོ་དེ་ཚོ་བྱས་ནས་བཀོད་བསྡད་ཡོད་རེད། ད་དེ་ལ་དོགས་པ་འདྲ་མ་སོང་ན། ཆོས་ཅན་ལ་དཔྱད་པར་བྱེད་ཡ་དང་། རྟགས་ལ་དཔྱད་པར་བྱེད་དགོས་ཡ་དང་། མཐུན་དཔེ་ལ་དཔྱད་པར་བྱེད་དགོས་ཡ་དང་། ད་དེ་འདྲ་ཅིག་ལབ་བསྡད་ཡོད་རེད། ད་ནི་བསྒྲུབ་བྱ་ལ་དཔྱད་པར་བྱེད་དགོས་ཡ། ད་དང་པོ་ཆོས་ཅན་ལ་དཔྱད་པར་བྱེད་ཀྱང་དེ། ཚུལ་ཁྲིམས་བསྲུངས་ནས་སླར་སྐྱེ་བ་བསྟན་པ་སྟོན་པ་སངས་རྒྱས་ཀྱི་གསུང་ཆོས་ཅན་ཟེར་ཀྱང་དེ། རྩ་བའི་ཆ་ནས་སངས་རྒྱས་ཀྱི་གསུང་དེ་རྟོགས་སོང་བ་ཡིན་ན་ད། སངས་རྒྱས་ཀྱི་གསུང་དེ་མི་སླུ་བར་རྟོགས་དགོས་རེད། སངས་རྒྱས་རྟོགས་དགོས་རེད། དེ་གསུང་བའི་གི་ད་གསུང་རབ་རྟོགས་སོང་བ་ཡིན་ན་མི་སླུ་བར་རྟོགས་དགོས་རེད་ཟེར། མཁས་གྲུབ་ཐམས་ཅད་མཁྱེན་པ་ལ་སོགས་པ་ཁོང་རྣམ་པས་གི་ཡང་དུས་སུ་བྱས་ན་དེ་ལ་སྐྱོན་བརྗོད་མཛད་ཀྱི་ཡོད་རེད། རྒྱལ་ཚབ་རྗེ་གི་ཚུལ་ཁྲིམས་བསྲུངས་ནས་སླར་སྐྱེ་བ་བསྟན་པ་སངས་རྒྱས་ཀྱི་གསུང་མ་ཆོས་ཅན་བཞག་ན་དེ་རྟགས་དང་སྦྱར་ཟེར་ནས། འོ་དུས་སུ་བྱས་ན་གསུངས་པ་རེད། དེ་འདྲ་ཡིན་ཏེ། གང་ལྟར་སངས་རྒྱས་ཀྱི་གསུང་རབ་རྟོགས་ན་སངས་རྒྱས་རྟོགས་སོང་བ་ཡིན་ན་ཟེར་དགོས་རེད་པ། ད་དེ་གསུངས་པའི་གི་གསུང་གང་ག་ལོག་དེ་མི་སླུ་བར་རྟོགས་དགོས་མེད། དགོས་ཀྱི་ཡོད་མེད་དེ་སྟེང་ནས་དཔྱད་པར་བྱེད་དགོས་ཡ་དོན་དག་ཆགས་བསྡད་ཡོད། སངས་རྒྱས་རྟོགས་པ་ཙམ་གྱིས་ད་སངས་རྒྱས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ལ་སོགས་པ་རྟོགས་དགོས་ཀྱི་རེད་དམ་མ་རེད། རེད་པ། རྟོགས་མ་དགོས་པ་ཡིན་ན་ཡང་། ག་རེ་ཟེར་ཀྱང་དེ། ལོངས་སྐུ་གི་ཕུང་པོ་རྟོགས་ན། ལོངས་སྐུ་ན་རྟོགས་པ་ཐར་བའི་གི་རྐྱེན། ད་དེ་གས་ཡང་ཁ་ཤས་ཕན་བསྡད་ཡོད་རེད། དེ་གས་དཔྱད་པར་བྱེད་དགོས་ཡ་ཅིག་རེད་འདུག་དྲན་བསྡད་ཡོད། ལྷག་པར་དུ་ཡང་ད་སངས་རྒྱས་ཀྱི་རྟོགས་སྟངས་ཟེར་དགོས་རེད་པ། སངས་རྒྱས་རྟོགས་སྟངས་དེ། ག་འདྲ་ཡིན་མིན་སྐོར་ལ་སངས་རྒྱས་ཀྱི་རྟོགས་བྱུང་དེ་ཀྱི་མཚན་གཞི་གི་རྣམ་ཤེས་དང་དེ་སྟེང་གི་ཁྱད་ཆོས། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་རིགས་དེ་ཚོ་གང་ག་ལོག་ལ་བསམ་བློ་གཏོང་དགོས་ཡོད་མི་ཡོད་དྲན་བསྡད་ཀྱི་ཡོད། དེ་བསམ་བློ་གཏོང་དགོས་ཀྱི་འདུག་དེ་རྒྱ་གར་ཚེ་སངས་རྒྱས་རྟོགས་སོང་བ་ཡིན་ན་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་རྟོགས་དགོས་ཡ་དང་། སངས་རྒྱས་རྟོགས་སོང་བ་ཡིན་ན་སངས་རྒྱས་ཀྱི་གསུང་དེ་ཚོ་གང་ག་ལོག་དེ་ད་ཅི་སླུ་བ་མེད་པ་དེ་ཚོ་བྱས་ནས་རྟོགས་དགོས་པ་ཡིན་ན་ད། ཆོས་ཅན་སྟོང་དེ་ནི་བསྒྲུབ་བྱ་གྲུབ་འགྲོ་འདུག་བ། དེ་ལྟ་ཡང་ད་ཆགས་ཡོད་མ་རེད། ཅེས་དུས་སུ་བྱས་ནས་ད་ཆོས་ཅན་གྱི་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་རེད་བ། དེ་རྟགས་ལ་བསམ་བློ་ཅིག་བཏང་པ་ཡིན་ན་ཅི་བསམ་གྱིས་དག་པར་ལོངས་ཟེར་ཡོང་དུས་ད་ཅི་པར་བསམ་ཟེར་ཡོང་དུས་ད། མཐོང་བ་མངོན་གྱུར་བསྟན་པ་ཟེར། མཐོང་བ་མངོན་གྱུར་བསྟན་པའི་གི་ཆ་ལ་ད་མངོན་སུམ་ཚད་མས་གནོད་པ་མེད་པ། ད་ལྐོག་གྱུར་བསྟན་པའི་གི་ཆ་ལ་ཡིད་ཆེས་རྗེས་དཔག་གནོད་པ་མེད་པ། ཁས་བླངས་སྔ་ཚུལ་དང་རང་ཚུལ་སྔ་ཚུལ་འགལ་བ་སོགས་ཀྱི་གནོད་པ་མེད་པ། དུ་ཟེར་ན་ལབ་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡང་བྱུང་སྟེ། ད་དེ་དཔེར་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བདེ་གཤེགས་པ་ལུང་རང་གི་མངོན་གྱུར་བསྟན་པའི་ཆར་ལྐོག་གྱུར་བསྟན་པའི་ཆར་ཟེར་ཤེས་བསྡད་པ་ཡིན་ན་མངོན་གྱུར་བསྟན་པའི་ཆ་ཡོད་སོང་ཡིན་ན་མངོན་གྱུར་བསྟན་རེད་ཟེར། དེ་འདྲ་ཡང་དེ། ད་དེ་གི་ཡང་ཅི་པར་བསམ་གྱི་གི་དག་སྟངས་དེ་ག་འདྲ་རེད། ཚད་མར་གི་གནོད་པ་མེད་པ་རྟོགས་བྱུང་སྟེ། རྦད་དེ་ཚད་མ་དེ་གི་གནོད་པ་རྗེས་དཔག་ཡིད་ཆེས་རྗེས་དཔག་ཚད་མ་གི་གནོད་པ་མེད་པ་རྟོགས་བྱུང་སྟེ། དེ་ནས་མ་བྱུང་ཤིན་ཏུ་ལྐོག་གྱུར་རྟོགས་དགོས་ཀྱི་རེད་དམ་མ་རེད། དེ་དང་ལ་ཡང་ཅི་པར་བརྩི་དགོས་ཡ་ཅིག་དུ་ཟེར་ནས་ཆགས་དེ་ཡ། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཡིད་ཆེས་རྗེས་དཔག་གི་གནོད་པ་མེད་པར་རྟོགས་ཚུལ་དེ། ཁས་བླངས་སྔ་ཚུལ་དང་རང་ཚུལ་སྔ་ཚུལ་འགལ་བ་མེད་པ། དཔེར་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བདེ་གཤེགས་པ་ལུང་དེ་ཁས་བླངས་སྔ་ཚུལ་དང་རང་ཚུལ་སྔ་ཚུལ་འགལ་བ་མེད་པར་རྟོགས་པ་དེ་ཙམ་གྱིས་གི། ནི་ཅི་པར་བསམ་གྱི་དག་པར་རྫོགས་པའི་གི་ཚིག་འདྲ་ལབ་དུས་དབང་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་མ་གཏོགས། རྦད་དེ་ཡིད་ཆེས་རྗེས་དཔག་གི་ཚད་མ་གནོད་པ་མེད་པར་རྟོགས་བྱུང་སྟེ། ཤིན་ཏུ་ལྐོག་གྱུར་ལ་ད། དེ་རྟོགས་དགོས་པ་ཡིན་ན་དེ་སྒྲུབ་བྱ་གྲུབ་འགྲོ་དུས་རྟགས་བཀོད་བྱུང་སྟེ། དེ་གཅིག་རེད། ཡང་བསྐྱར་ད་ཆོས་ཅན་ལ་བསམ་བློ་ཅིག་གཏོང་བ་ཡིན་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བདེ་གཤེགས་པ་ལུང་དེ་གི་ག་རེ་བསྟན་གྱི་ཡོད་མེད་ཟེར་དུས་ཅིག་ན་བསམ་བློ་གཏོང་དགོས་རེད་པ། ཁ་ཤས་ཀྱིས་ད་དེ་མཁས་པ་ཁ་ཤས་དེ་ཞེན་ལྐོག་ཁོ་ན་མ་གཏོགས་བསྟན་གྱི་མ་རེད་ཟེར་དུས་ཅིག་ན་ལབ་བསྡད་ཡོད་རེད། མཁས་གྲུབ་ཐམས་ཅད་མཁྱེན་པ་གི་དྲི་ཆུ་རིགས་པའི་རྒྱ་མཚོ་དེ་གི་ནང་ནས། དེ་ལྟར་ན་ཡང་ཞེན་ལྐོག་ཁོ་ན་བསྟན་པ། ཅི་བསམ་གྱི་དག་པ་ལུང་མེད་པར་ཐལ་བར་འགྱུར་ལ་ཟེར་དུས་ཅིག་ན་གསུངས་པ་རེད་པ། ད་དེ་འདྲའི་གི་གསུངས་པ་དེ་ལ་ཡང་བསམ་བློ་ཅིག་གཏོང་པ་ཡིན་ན་ཡང་ཧ་ཅང་སྐྱིད་དགོས་ཡ་འདྲ་ཅིག་ག་རེ་ཟེར་བྱུང་སྟེ། སངས་རྒྱས་ཀྱི་གསུང་ཟེར་ཡ་དེ། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདར་ཚུལ་ཏེ། ཞི་འགྱུར་མེད་མཛད་ཆོས་ལ་མེད་ཟེར། ཞི་འགྱུར་མེད་མཛད་ཆོས་ལ་ག་ཡོད་མ་རེད་ཟེར། འོ་དུ་ཟེར་ནས་གསུངས་པ་རེད་པ། གཅིག་ནས་ཞི་བ་མྱང་འདས་ཀྱི་ཕན་ཡོན་བསྟན་གྱི་ཡོད་རེད་ཟེར་ཡོད་རེད། གཉིས་ནས་ཐུགས་རྗེ་སེམས་ཅན་ཆེད་དུ་གཉིས་སར་ཐབས་བསྟན་པ། དེ་འདྲ་ཡང་གསུང་ཆད་པ་ཅིག་ཆགས་བསྡད་ཡོད་རེད། ཐུགས་རྗེ་གི་གདམས་ངག་དུ་སུ་ཆགས་སོང་བ་ཡིན་ན་རེད་པ། དེ་ནི་དཔའ་བོ་བཞི་ལྡན་གྱི་གསུང་རབ་དུ་སུ་བཀའ་བའི་མཚན་ཉིད་བཞག་ཡོད་རེད། རྩ་བའི་ཆ་ནས་དེ་ཆགས་བསྡད་རེད། དེ་ནས་བདུད་རྩི་ཉོན་མོངས་སྤོང་འདོད་དང་བསྟན་པའི་གསུངས་པའི་གསུང་རབ་ཟེར། དུ་ཅི་ན་ཡང་བསམ་བློ་གཅིག་གཏོང་བྱུང་སྟེ། གང་ལྟར་ཉོན་མོངས་སྤོང་བའི་གི་ཚུལ། ཉོན་མོངས་སྤོང་བའི་གི་ཐབས། མཐར་ཐུག་གི་དེ་ནས་མྱང་འདས་ཐོབ་པའི་གི་ཚུལ་ལ་སོགས་པ་མྱང་འདས་ཐོབ་ཡ། དུ་སུ་གང་ག་ལུང་དུ་བསྟན་དགོས་ཟེར་དགོས་པ་ཁེ་རེད། དེ་འདྲ་ཅིག་བསྟན་ཟེར་སོང་བ་ཡིན་ན་ད་ཞེན་ལྐོག་ཁོ་ན་བསྟན་པའི་གི་སངས་རྒྱས་ཀྱི་གསུང་རབ་ན་བཞག་ཡ་མེད་པ་སོང་འདྲ་ཅིག་ཞེན་ལྐོག་ཁོ་ན་བསྟན་པའི་སངས་རྒྱས་ཀྱི་གསུང་ཡོད་མ་རེད་ཟེར། ད་ནང་པ་སངས་རྒྱས་པའི་བཤད་སྟངས་རང་ནས་བྱས་པ་ཡིན་ན། ཡག་ན་ཡག་ས་རེད་བསམ་སོང་འདྲ་ཅིག་ག་རེ་ཟེར་བྱུང་སྟེ། སེམས་ཅན་གྱི་བཤད་ཡ་དང་སངས་རྒྱས་ཀྱི་བཤད་ཡ་གཉིས་ལོགས་ཀ་ཆགས་བསྡད་ཡོད་རེད་པ། སངས་རྒྱས་ཀྱི་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་ཟེར་དུས་ཅིག་ནས་བསམ་བློ་ཅིག་གཏོང་སོང་བ་ཡིན་ན་ཧ་ཅང་རྒྱ་ཆེན་པོ་རེད། དེ་ཙམ་མ་ཡིན་པ་བྱས་ན་སངས་རྒྱས་ཀྱི་གཞུང་ལུགས་དེ་ཡིན་ན་ཡང་བརྡ་སྤྲོད་ཟེར་ན་མཚན་ཉིད་དང་རེད་པ། བཀའ་གི་མཚན་ཉིད། གདམས་ངག་གི་མཚན་ཉིད། ད་དེ་གཞི་ལ་བསམ་བློ་ཅིག་གཏོང་བ་ཡིན་ན་ཡང་ཧ་ཅང་གི་ད་ཆོས་གཅིག་ཁོ་ན་ཟེར་བྱུང་ད་ཞེན་ལྐོག་ཁོ་ན་བསྟན་དགོས་ཡ་ཁེ་རེད་པ། དེ་འདྲས་ཅིག་ཡང་ཡོང་གི་མ་རེད་བསམ་སོང་འདྲ་ཅིག་རེད་པ། དེ་ནས་ཐེག་པའི་གི་ཐོག་ནས་བསམ་བློ་ཅིག་གཏོང་བ་ཡིན་ན་དཔྱད་པར་བྱས་པ་ཡིན་ན་རེད་པ། བདེན་བཞི་བསྟན་པ་སངས་རྒྱས་ཀྱི་གསུང་ཟེར་ཡང་ཡང་སངས་རྒྱས་རྟོགས་དགོས་ཡ་ཁེ་འདུག་པ། བདེན་བཞི་བསྟན་པ་སངས་རྒྱས་ཀྱི་གསུང་རབ་ཡིན་ཟེར་བྱུང་སྟེ། བདེན་བཞི་བསྟན་པ་སངས་རྒྱས་ཀྱི་གསུང་རབ་རྟོགས་བྱུང་ན་དེ་ནས་དཔེ་སངས་རྒྱས་རྟོགས་འགྲོ་ཡ་དང་། ཡང་ལྟར་ཆོས་ཅན་ན་སངས་རྒྱས་ཆོས་ཅན་ཁུར་ཡ་ཡོད་མ་རེད་ཟེར། དོགས་གཅོད་བྱས་ཡོད་རེད་པ། དེ་དང་ཚུལ་མཚུངས་པ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་ཏེ་གང་ལྟར། ཞེན་ལྐོག་ཟེར་བ་དེ། ཅི་བསམ་གྱིས་དག་པ་ལུང་ལ་བརྟེན་ནས་ངེས་པར་རྟོགས་དགོས་རེད་ཟེར། ཅི་བསམ་གྱིས་དག་པ་ལུང་ལ་བརྟེན་ནས། དེ་བཞག་ཚར་དེ་ཐོག་མ་རྟོགས་མཁན་དེ་ཟེར་དགོས་རེད་པ། ད་སོ་སོ་སྐྱེ་བོ་རྣམས་ཀྱིས། དེ་མ་གཏོགས་ཐབས་ཤེས་གང་ཡོད་མ་རེད་ཟེར། དེ་རེད། དེར་མ་གཏོགས་པའི་རྩ་བའི་ཆ་ནས་ད་མངོན་གྱུར་དང་ལྐོག་གྱུར་གྱི་རྣམ་གཞག་དེ་སངས་རྒྱས་ཀྱི་ས་ལ་སྐད་བཞག་ཡ་མེད་རེད། དེ་འདྲ་ཡིན་ཏེ་སོ་སྐྱེ་ལ་བཞག་དགོས་ཡ་ཁེལ་གྱི་ཡོད་རེད། ད་འཕགས་པ་ལ་ག་འདྲ་ཡིན་ན་ཡང་གཅིག་དགོས་ཡ་གཅིག་ཆགས་བསྡད་ཡོད་རེད། སོ་སྐྱེ་ལ་བཞག་དགོས་ཟེར་ལབ་ཡོད་རེད་དེ། ཡིན་ན་ཡང་འཕགས་པ་ལ་དེ་ནས་ལྐོག་གྱུར་རིགས་མང་པོ་ཅིག་ཏན་ཏན་ཡོང་གི་རེད་དྲན་བསྡད་ཀྱི་ཡོད། རེད་པ། འཕགས་པ་ལ་ལྐོག་གྱུར་ཡིན་ན་ལྐོག་གྱུར་ཡིན་པ་ཡང་ཆགས་ཀྱི་མ་རེད་དྲན་བསྡད་ཀྱི་ཡོད། དཔེར་ན། ད་དངོས་པོ་གསར་སྐྱེས་མང་པོ་ཡོད་རེད་པ། ཤེས་བྱ་གསར་དུ་གྲུབ་པ་མང་པོ་ཡོད་རེད་པ། དཔེར་ན། ཅེས། དེང་སང་ཚན་རིག་བཟོ་གྲྭ་ནས་མང་པོ་བསྟན་བཞག་ཆོག་གི་ད་དངོས་པོ་ཕྲ་རགས་མང་པོ་ཅིག་ཡོད་རེད་པ། དེ་བཞིན་འཕགས་པ་ལ་ལྐོག་གྱུར་ཆགས་བསྡད་ཡོད། ད་ཡུལ་དུས་ཀྱི་དབང་གིས་ཞེན་ལྐོག་ཆགས་འགྲོ་ཡ་ལ་སོགས་པ་དེ་གས་ཡོད་རེད། ད་དེ་གས་ཀྱི་ཡུལ་དུས་ཀྱི་དབང་གིས་ཞེན་ལྐོག་ཡིན་ན་ཞེན་ལྐོག་ཡིན་པས་ཁྱབ་ཟེར་ཁས་བླངས་པ་ཡིན་ན་ཡང་དེ་འདྲ་བསྡད་ཀྱི་མ་རེད་དྲན་བསྡད་ཀྱི་ཡོད། ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ད་མངོན་མཐོ་ཁྱད་པར་དུ་མཛད་པ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་གས་ཡང་ ཤན་ཁོག་རེད་ཟེར་ལབ་ཡོད་རེད་བ། ད་དེ་འདུས་པའི་མི་དེ་གས་ལ་ཆོས་འཁོར་བསྐོར་རྒྱུ་གསུང་ས་དེ་གས་ལ་བསྐོར་རྒྱུ་འགྲོ་དེར་མ་གཏོགས་པའི་བསྐོར་རྒྱུ་མ་རེད། མངོན་མཐོའི་ཁྱད་པར་དུ་བརྩིས་པའི་ཚངས་པ་ཟེར་བྱུང་སྟེ། ཤན་ཁོག་རེད་ཟེར་བ་དེ་དུས་སུ་ད་འཕེན་རྩིས་ཀྱི་ལས་ཟེར་བ་རེད་བ། འོ་ད་དེ་གི་རྫོགས་རྩིས་ཀྱི་ལས་ཕྲ་མོ་ཕྲ་མོ་ཡོད་རེད་བ། ཡུལ་དང་དུས་དང་། དུས་སུ་གི་ཁྱད་པར་དུ་བརྩིས་ནས་ལས་ཕྲ་མོ་དུས་སུ་ཤན་ཁོག་ཆགས་བསྡད་ཡོད་རེད། དེ་མ་གཏོགས་ཚངས་པ་དང་བརྒྱ་རྩ་དེ་གི་ཤན་ཁོག་མ་རེད་ཟེར་དེ་འདྲ་ཅིག་ལབ་བསྡད་ཡོད་རེད། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ད་གང་ཟག་དེ་ལ་བསྐོར་རྒྱུ་ཡིན་ན་བསྐོར་རྒྱུ་ཡིན་པས་ཁྱབ་མ་རེད་ཟེར་བ། དེ་འདྲ་ཅིག་ཏན་ཏན་འགྲོ་དགོས་ཀྱི་རེད་དྲན་བསྡད་ཡོད། དེ་འདྲ་ཡིན་དུས་ད་བསྐོར་རྒྱུ་ཟེར་དེ། ད་ག་ནང་ཤན་དུ་བསྐོར་རྒྱུ་ཟེར་དེ་ཡང་ད་གང་ཟག་གཅིག་ལ་ཤན་ཁོག་ཡིན་ན་ཤན་ཁོག་ཡིན་པས་ཁྱབ་མ་རེད་ཟེར་བ། དེ་འདྲ་ཡིན་དུས་ད་ཤན་དུ་བསྐོར་རྒྱུ་ཟེར་དེ་ཅིག་གང་ཟག་ལ་མ་ལྟོས་པ་བྱས་ནས་ཡ་ཁ་བོ་ཞེ་དྲག་ཅིག་རྩ་བའི་གི་ཆ་ནས་ད་སྦྱིན་པ་གཏོང་བ་ལ་ལོངས་སྤྱོད་འབྱུང་བ། ལོངས་སྤྱོད་འབྱུང་བ་ཕྲ་མོ་ཕྲ་མོ་ཅིག་ཡོད་རེད་བ། ད་དེ་གས་ཤན་དུ་བསྐོར་རྒྱུ་རེད་མ་གཏོགས་སྦྱིན་པ་གཏོང་བ་ལ་ལོངས་སྤྱོད་འབྱུང་བ་དེ་ཤན་ཁོག་མ་རེད། དེ་འདྲ་ཡང་བསམ་བློ་མང་པོ་གཏོང་ས་ཡོད་རེད། མྱོང་བ་གི་གྲུབ་བསྡད་ཀྱི་ཡོད་རེད། སྦྱིན་པ་གཏོང་བ་ལ་ལོངས་སྤྱོད་འབྱུང་བ་དེ་ང་ཚོ་མཐོང་ཆོས་སུ་གྲུབ་བསྡད་ཀྱི་ཡོད་རེད་ཟེར་བ། ད་སྦྱིན་པ་འདི་དང་འདི་ཡུལ་དང་དུས་དང་རེད་བ། དངོས་པོ་འདི་དང་འདིར་གཏོང་བ་ལས་ད་འབྲས་བུ་ཕྲ་མོ་འདི་དང་འདི་རེ་རེ་ནས་ཕར་སྤུས་རིམ་བྱས་ནས་གྲུབ་བསྡད་ཡོད་རེད་བ། ད་དེ་ཤན་ཁོག་རེད་ཟེར་འདུག་སེ་བྱས་ནས་གསུངས་པ་རེད་བ། དེ་མ་གཏོགས་སྦྱིན་པ་གཏོང་བ་ལ་ལོངས་སྤྱོད་འབྱུང་བ་ཙམ་ཤན་ཁོག་མ་རེད་ཟེར། དེ་འདྲ་ཡང་ལབ་གི་ཡོད་རེད། གང་ལྟར་ཤན་ཁོག་ཟེར་བ་དེ་ཤན་དུ་བསྐོར་རྒྱུ་ཟེར་བ་དེ་གང་ཟག་སོ་སོ་ལ་ལྟོས་ནས་བཞག་དགོས་ཡ་འདྲ་ཅིག་ད་གང་ཟག་སོ་སོ་ལ་ལྟོས་ནས་མ་བཞག་པ་བྱས་ནས་ད་ཤན་ཁོག་ཅིག་ཡང་བཞག་དགོས། དེ་འདྲ་ཡང་བྱུང་གི་རེད་བ། ག་རེ་ཟེར་བྱུང་དེ་བརྒྱ་རྩ་ལ་ཁོ་རྩ་བའི་གི་ཆ་ནས་ངམ་གྱི་དུ་བསྐོར་རྒྱུ་དང་ཤན་དུ་བསྐོར་རྒྱུ་བསམ་དབྱེ་བྱུང་དེ་ཤན་ཁོག་ཤོག་ཟེར་བྱུང་དེ་ད་སྦྱིན་པ་གཏོང་བ་ལ་ལོངས་སྤྱོད་འབྱུང་བ་ཕྲ་མོ་ཕྲ་མོ་དེ་གས་དེ་ཆོས་ཅན་ཟེར་བཞག་པ་ཡིན་ན་རེད་བ། ལས་རྒྱུ་འབྲས་ཕྲ་མོ་ཕྲ་མོ་ལ་སོགས་པ་ཤན་དུ་བསྐོར་རྒྱུ་རེད་ཟེར་བཞག་པ་ཡིན་ན། ད་དེ་ཤན་ཁོག་ཡིན་སྟངས་དེ་ག་འདྲ་རེད་ཟེར་བྱུང་དེ་སངས་རྒྱས་གི་མ་གཏོགས་སེམས་ཅན་གི་དེ་ནས་ངན་སོང་དུ་གཏོང་ཡ་ཟེར་གི་ཡོད་མ་རེད། རྒྱ་གར་སྲིད་ཀྱི་ཁོ་རྟོགས་པ་ལ། ཚད་མ་དང་པོ་གཉིས་ཀྱི་འཇུག་པའི་གོ་སྐབས་ཡོད་མ་རེད། ཚད་མ་དང་པོ་གཉིས་ཀྱི་གཞལ་བའི་གོ་སྐབས་ཟེར་གི་ཡོད་མ་རེད། ཐབས་ཤེས་ག་རེ་ཡོད་རེད་ཟེར་བྱུང་དེ་ད་སྐད་ཆ་ཚད་མ་ལ་བརྟེན་ནས། ཤན་ཁོག་བསྟན་པའི་གི་དེ་ནས་སྐད་ཆ་ཚད་མ་ལ་བརྟེན་ནས་ད་ཁོ་རྟོགས་དགོས་རེད་ཟེར། དེ་འདྲའི་གི་ངག་ལ་བརྟེན་ནས་ད་ཁོ་འཇལ་རྩིས་ཀྱི་བློ་དེ་ལ་བསམ་བློ་ཅིག་འཁོར་བ་དེ་འདྲའི་གི་བསམ་བློ་དེ་ལ། འོ་ད་ཁྱད་པར་ཙམ་གྱིས་དག་པའི་གི་ངག་ཚད་མ་དེ་ཚོ་ལ་བརྟེན་ནས་ཡིད་ཆེས་ཁྱད་པར་དུ་སྐྱེ་གི་རེད་ཟེར། འོ་དེ་ལབ་ཡ་རེད། ད་གང་ལྟར་ཡིད་ཆེས་ཁྱད་པར་སྐྱེ་སྟངས་ཟེར་དགོས་རེད་བ། དེ་མ་གཏོགས་ཐབས་ཤེས་གང་ཡང་མེད་པ་འདྲ་ཅིག་དེ་འདྲ་ཡིན་དུས་ད་ཁྱད་པར་ཙམ་གྱིས་དག་པའི་ལུང་ཟེར་དེ་ཚུ་རོལ་པ་ལ་ཡོད་རེད་གོ་ཡོད་མ་རེད་ཟེར་བྱུང་དེ་ངས་ཡོད་རེད་བསམ་སོང་འདྲ་ཅིག་ཏན་ཏན་རེད་འདུག་པཎ་ཆེན་བསོད་ནམས་གྲགས་པ་གིས་སངས་རྒྱས་པའི་ལུང་ཟེར་བ་དུས་ཅི་ན་གསུངས་པ་རེད་བ། སྒྲ་རྟག་པར་འདོད་པའི་གང་ཟག་གི་དུས་སུ་རང་གི་ཤེས་འདོད་ལ་མངོན་སུམ་དང་། དེ་ནས་དངོས་སྟོབས་རྗེས་དཔག་དང་ཡིད་ཆེས་རྗེས་དཔག་དེ་ཚོ་གིས་གནོད་པ་ཡོད་མ་རེད་དེ། ཇི་ཙམ་གྱིས་དག་པའི་ལུང་ཆགས་ཀྱི་མ་རེད་ཟེར། ད་དེ་གས་ཀྱི་ཧ་གོ། ཚུ་རོལ་པ་དེ་ཚོ་གི་དེ་ནས་རེད་བ། རྟོགས་བདེན་འཇོག་གི་རེད་འདུག་ཟེར། ཡིན་ན་དེ་ཤེས་པའི་གི་ད་ལུང་ཡོད་རེད་བ། ཚུ་རོལ་པས་བརྩམས་པའི་གི་བསྟན་བཅོས། རང་གི་རྒྱུ་མཚན་གང་ཡིན་པ་དེ་ཚད་མས་གྲུབ། ཚད་མས་གྲུབ་ནས་མ་དེ། བསྟན་བཞག་འཇོག་གི་བསྟན་བཅོས་ཚད་ལྡན་ཡོད་རེད་བ། ཚུ་རོལ་པ་དེ་ཚོ་ལ། དེ་འདྲ་གི་ད་བསྟན་བཅོས་དེ་གས་ཇི་ཙམ་གྱིས་དག་པའི་ལུང་ཡིན་དང་མིན་ཟེར། ཟེར་ཀྱང་དེ་ལུང་མ་ཡིན། ནང་པ་སངས་རྒྱས་པ་ལུང་ཡིན་དགོས་རེད་ཟེར་བ་དུས་ཅི་ན་གསུངས་ཀྱང་དེ་ཏོག་ཙམ་དྲང་པོ་འདྲ་ཅིག་གས་མཐོང་གི་མི་འདུག་དེ་ཚོ་ཡང་ཁྱད་པར་ཙམ་གྱིས་དག་པའི་ལུང་ཡིན་ས་རེད་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཇི་ཙམ་གྱིས་དག་པའི་ལུང་ཡིན་ན། ནང་པ་སངས་རྒྱས་པ་ལུང་ཡིན་པས་མ་ཁྱབ་གསུངས་འདྲ་ཅིག་ད་ནང་པ་སངས་རྒྱས་པ་ལུང་ད་མདོ་དེ་ཚོ་ལ་བསམ་བློ་ཅིག་བཏང་པ་ཡིན་ན་གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་ཚོ་ད་ཇི་ཙམ་གྱིས་དག་པའི་ལུང་རེད་དང་མ་རེད་ཟེར་བྱུང་སྟེ་ཇི་ཙམ་གྱིས་དག་པའི་ལུང་ཏན་ཏན་ཡིན་ཟེར་དགོས་ཁེ་རེད་དྲན་བསྡད་ཀྱི་ཡོད། ད་མ་ཡིན་ཟེར་མཁན་དེ་ཡོད་རེད་དེ། དེ་ཡང་ད་ཁ་ཐུག་པ་གང་ཟག་གི་བདག་བསྟན་ཡོད་རེད་བ་ཟེར། དེ་གང་ཟག་གི་བདག་དེ་མི་འདུག་བ་ཟེར། གང་ཟག་བདག་གི་དོན་སྤྱི་དེ་བསྟན་དགོས་ཀྱི་འདུག་ཟེར་མི་འདུག་བ་ཟེར་འདྲ་བོ་དང་། ད་དེ་འདྲ་ཅིག་ལབ་ཡོད་རེད་དེ། རྩ་བའི་ཆ་ནས་གང་ཟག་གི་བདག་ཡོད་པ་བསྟན་པ་དེ་སངས་རྒྱས་ཀྱི་ཐབས་ལ་མཁས་པའི་བརྩེ་བ་དང་སྙིང་རྗེ་ཆེན་པོ་ཐབས་ལ་མཁས་པའི་ཕུགས་རྒྱང་རིང་པོ་དེ་ཚོ་ད་ལམ་ཐོག་ལ་ཅི་ར་ར་བཞག་པ་ནང་བཞིན་གཟིགས་བསྡད་ཡོད་རེད་བ། མཐར་ཐུག་གི་དོན་ལ་མི་བསླུ་བ་ཡིན་སོང་ཙང་། རང་གི་དོན་སུ་དོན་ལ་མི་བསླུ་བ་ཆགས་ཀྱི་རེད། མཐར་ཐུག་གི་དོན་ལ་མི་བསླུ་བར་སྒྲུབ་པ་ལ་ཡང་དེ་སྒྲུབ་བྱེད་ཀྱི་ད་ཐབས་ཟེར་དགོས་རེད་བ། དེ་ཚོ་གང་ཟག་གི་བདག་ཡོད་པ་བསྟན་ཡ་ལ་སོགས་པ་དེ་ཚོ་ཐབས་དམ་པ། ཐབས་བཟང་དུ་སྒྲུབ་པར་བྱེད་པ་ལ་གང་ཟག་གི་བདག་ཡོད་པ་བསྟན་པ་དེ་ཧ་ཅང་གི་ད་ཐབས་བླ་ན་མེད་པ་དུ་ཞིག་ནས་ཆགས་བསྡད་ཡོད་སོང་ཙང་། གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་ཚོ་རང་གི་དོན་སུ་དོན་ལ་མི་བསླུ་བ་ཆགས་བསྡད་ཡོད་རེད། གང་ཟག་གི་བདག་ཡོད་པ་བསྟན་པ་དེའི་དབང་གིས་བསྟན་སྟངས་ཡག་པ་རེད་བ། གཞན་ལམ་སང་ཚོ་གི་ར་དེ་ནི་གང་ཟག་གི་བདག་མེད་པ་བསྟན་བྱུང་དེ་ལོག་ལྟར་བྱས་ནས་ངན་སོང་གི་ གནས་སུ་འཕེན་པ་ལ་སོགས་པ་དེ་འདྲ་གྱི་དགོས་པ་དུ་མ་གཟིགས་ནས། གང་ཟག་གི་བདག་མེད་པ་དེ་མ་གསུངས་པ་བྱས་ནས་གང་ཟག་གི་བདག་ཡོད་པར་བསྟན་ཡ། དེ་ཚོ་ད་ཧ་ཅང་གི་ཐབས་ཁྱད་པར་ཅན་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་ཏེ། གང་ཟག་གི་བདག་ཡོད་པ་བསྟན་པའི་མདོ་རེད། གང་ལྟར་ཚིག་དོན་ཡོད་པ་བསྟན་པའི་མདོ་རེད། དེ་ཚོ་གང་ག་ལོག་དེ་ཅི་བསམ་གྱི་དག་པ་ལུང་ཡིན་པར་ཁས་ལེན་དགོས་ཡ་དེ། ཏན་ཏན་དགེ་མཚན་ཆེ་གི་འདུག་དྲན་བསྡད་ཀྱི་ཡོད།